བཀྲ་ཤིས་བདེ་ལེགས། ཤོང་ཅ་རོ་པོ་ན་ཉོ་ཤིམ་ནི་ཀ་ཐི་བེད་ཐུ་བ་ཐ་ལའི་ལ་མ། ཐི་བེད་ཅུང་ཝང་ཅུང་པེ་ཏེ་ཧན་ཆུ་ཀན་ནིའུ་སི་རི་ཤི་ཅ་ཁ་ཀེ་སིམ་ནི་ད། ཆོ་ནན་ནིའུ་སི་ནིང་ཅ་ཆུ་ཀེ་རིམ་ནི་ད། མོན་ཅོ་ཧེ་ད་ལའི་ནར་སལ་ཕེ་ཕོ་ཀེ་སིམ་ནི་ད། ཐི་བེད་ཐེ་ཅུང་ཤིན་ཅོག་ཅི་ཏོ་ཅ་ཐ་ལའི་ལ་མ་ཁ་ཁེ་ཁེ་ཨི་ནི་ཝི་ཀི་ཨི་ཤི་ཀི་ཨེ་ཕེང་བ་ཨེ་ཁི་ཡོ་ཧར་སུའི་ཏ་ཀོ་མ་རེ་སིམ་ནི་ད། ཐ་ལའི་ལ་མ་བ་ཐི་བེད་ཅུང་ཝང་ཅུང་པུ་ནན་མི་ཕབ་དོལ་སང་ཝན་ཨུ་ཝེ་ནི་སོ་ཀོ་ཨེ་ཨེ་ཏོ་རུ་ཕྱོ་སིམ་ནི་ད། ཐེ་ཐུང་ཉོང་ངན་ཕུག་ཨིན་དོ་ཁོང་ཤིག་ཕང་མོ་ནར་མ་མུ་རེ་སིམ་ནི་ད། ནོར་འཛིན་དོལ་མ་ཆང་ཀ་ནི་ཨིན་དོ་ཆོལ་མན་ཧག་ཅ་ཀ་ཐི་བེད་ཐི་ཡོང་གུ་ཐོ་རོན་ཧེུ་ཨེ་ཐུག་པིར་ཡོན་སོ་རེ་སིམ་ནི་ད། མང་མྱོང་ཐི་བེད་ཐི་ཨི་ཧེུ་ཨི་ཅང་ངི་ཨིལ་པོན་ཆོང་ནི་ཀི་ཤི་ཏ་ཧུ་མི་ཡོ་ཨེ་ཆུ་ཁ་མེ་སེ་ཇི་རེ་ཕོ་ནེ་སིམ་ནི་ད། ཇེ་ནེ་བ་ཐི་བེད་ཐི་ས་མུ་སོ་ཀ་ཡུ་ཨེན་ཕོ་རོ་མེ་སོ་ཐི་བེད་ཐི་མུན་ཅེ་རེ་ཆེ་ཀེ་སིམ་ནི་ད། ཐེ་མ་ནེ་སོ་ཐི་བེད་ཕུལ་ཀྱོ་ཨི་ཁི་པོན་ཆོ་རག་མིད་ནོར་ལི་ཐོ་རོན་ཧེུ་རེ་ཁེ་ཆོས་སིམ་ནི་ད། ཡུ་རོབ་ཡོ་ནབ་ཀ་མི་གུག་གོ་ཝི་ཧེུ་ཏ་མེ་སོ་ཅུང་གུ་གེ་ཁོན་ཧན་ཐེ་ཧྭ་ཨེ་སོ་ཐི་བེད་ཨིང་ཀོན་ཆི་མེ་རེ་ཁང་ཆོས་སིམ་ནི་ད། ཨེན་བི་ཨེ་སོན་སུ་ཨེན་ཨེས་ཕྲི་དོ་མི་ཆེ་སམ་ཤིབ་ཨི་ཧེུ་ནོ་བེལ་ཕེང་བ་སང་ན་རེ་ཐ་ལའི་ལ་མ་ཨེ་ཀེ་ཁམ་ས་རེ་ཕེ་སིམ་ནི་ད། ཐ་ལའི་ལ་མ་ནན་མི་གུ་གེ་ཆོ་མྱོང་ཧན་ཁ་ཧག་ཅ་བ་ཡོ་རོ་ཐེ་ཧ་གེ་ཁྱོ་སུ་ཏིར་ཀ་ཧན་ཤི་ཀན་ཏོང་ཧན་ཐེ་བ་རིལ་ན་ནུ་མེན་སོ་ཁེ་ཨིན་ཧ་ན་ཧ་ན་ཀ་ཕན་དེ་མིག་ཀ་ཆི་གུ་ཁི་ཧུ་ཝོན་ལན་ཁ་ཐན་ཨོ་རེ་ཝུན་ཤི་ཀི་ཨེ་ཕེང་བ་ཡ་ཁི་ཡ་ཧར་སུ་ཆམ་ཅེ་རོ་གེ་ཨི་ཏ་ཀོ་མ་རེ་སིམ་ནི་ད། ཡི་ཐེ་ཧྭ་ནན་མམ་ཀ་སམ་ཡོང་གུ་སོ་ཀ་ཅི་ནན་སུ་ཡོ་ཨི་རེ་ཆོ་ཅིག་ཁེ་སིམ་ནི་ད། ཐ་ལའི་ལ་མ་ནན་ཝི་ཀི་ཨི་ཤི་ཀི་ཨེ་ཧི་མང་ཡོང་ཀི་ཡོ་མི་ནར་ཕོ་ཡོང་ཧ་ཀི་ར་ནན་ཆུ་ཅེ་རོ་ཐེ་ཧྭ་རིར་ན་ནོ་སིམ་ནི་ད། ཐ་ལའི་ལ་མ་བ་ཐི་བེད་ཅུང་ཝང་ཅུང་པུ་ནན་མི་གུག་སང་ཝན་ཝན་ནེ་ཐེ་ཕོ་ཡི་ཅ་ཆོན་ཐེ་ཐུང་ཉོང་ཧུ་པོ་ཡོད་དོན་ཕབ་དོལ་སང་ཝན་ཨི་ཝེ་ནི་སོ་ཀོ་ཨེ་གོ་ཨི་ནི་ཨ་ནེ་ཨེ་ལེ་ཅ་པེ་སི་ཐོལ་སང་ཝན་ཨི་ཝེ་ནེ་ཀེ་ཁི་ཕིན་ཨེ་ཏོ་རུ་ཕེ་སིམ་ནི་ད། ཐ་ལའི་ལ་མ་ནན་ཕབ་དོལ་ཨི་ཝེ་ནི་ཁ་ནན་ཧན་ས་རམ་ཀ་ཐི་བེད་ཐི་ཨིན་ཁ་ཆི་ཆ་ཡུ་བ་མོ་ན་རིར་ཕོ་ཅོན་ཧ་ཀི་ཝི་ཧེ་གོ་གོན་པུན་ཐུ་ཧ་ནན་ས་རམ་ཏི་རིར་ཅིན་ཤི་མི་རོ་ཐོལ་ཕད་ཏ་ཀོ་ཧེུ་སང་ཨེ་སིམ་ནི་ད། ཐེ་ཐུང་ཉོང་ཕེན་ཕ་ཚེ་རིང་ཀ་མང་མྱོང་ཐི་བེད་ཐི་ཨི་ཧེུ་ཨི་ཅང་ཁེམ་ཕོ་སུན་ནམ་ཏེན་ཕིལ་ཏོ་གོ་ཨི་ནི་ཡོ་རོ་ཆ་རེ་ཁྱོལ་ཆོ་ཐ་ལའི་ལ་མ་བ་མན་ནན་གོ་སིལ་ཁི་ཡོག་ཁ་གོ་ཁི་ཡེ་ཅུ་ཀི་མི་ཐི་བེད་ཐི་ཨེ་ཀེ་ཁིན་སོན་ཤི་རི་ར་ཀོ་མ་རེ་སིམ་ནི་ད། ཐེ་ཐུང་ཉོང་ཕེན་ཕ་ཚེ་རིང་ངན་ཨིན་དོ་ཕུག་པུ་ཨེ་ཐེ་ར་དོན་ཀ་ཧི་མ་ཅལ་ཆུ་ཨེ་ཨིན་ནན་ཐི་བེད་ཐི་ཆོང་ཆག་ཆོ་ནར་ཆོ་བོ་མི་རོ་ཁོང་ཤིག་ཕང་མོ་ནེ་སིམ་ནི་ད། ཁི་ནན་ཅི་ནན་ཡི་ཅུ་ཏོང་ངན་ཐེ་ར་དོན་རོ་ཐོ་ན་ཀི་ཆོ་ནེ་ནིའུ་དེ་ལི་ཨེ་སོ་ཨིན་དོ་ཆོང་པུ་བ་ཁོན་ལི་ཏི་རིར་མན་ན་ཀོ་ཁི་ཀོ་སེ་ཨུ་ཏ་ར་ཁན་ཏི་ཨེ་སུ་སོག་ཕི་སོ་ཀ་ནིར་མན་ན་སིམ་ནི་ད། ཐེ་ར་དོན་ཐི་བེད་ཐི་ཆོང་ཆག་མིན་ས་མུ་ཤིར་ས་ན་ཡོ་རོ་ཆོང་ཆག་ཆོ་ནེ་གོ་ཅུ་ཧ་ནན་ཐི་བེད་ཁུང་མི་ནིར་མན་ན་སིམ་ནི་ད། ཐེ་ཐུང་ཉོང་ངན་མ་ཅི་མག་ཨིལ་ཅོ་ངི་རོ་ཧི་མ་ཅལ་ཅུ་སོལ་ལན་ཅི་ཡོ་གེ་ཝི་ཆི་ཧན་ཕོན་ཐི་བེད་ཐི་ཆོང་ཆག་ཆོ་ནིར་ཕང་མོན་ཧ་ཀོ་ཅི་ནན་ཧྭ་ཡོ་ཨིར་ཐར་ལམ་ས་ལ་རོ་ཐོ་ར་བ་སིམ་ནི་ད། ཆོང་པོ་མིད་ཁུག་ཅེ་ཁོན་ཀེ་པུ་ཆང་ཀོན་ནོར་འཛིན་ཐོལ་མ་ནན་ཅི་ནན་ཝོལ་ཡོ་ཨིར་ཐི་བེད་ཐི་ཡོང་ཀུ་ཨེ་ཀོན་ཧན་ཆོལ་མིན་ཨིན་དོ་ཧག་ཅ་ཏི་ཐོ་རོན་ཧེུ་ཨེ་ཐུག་པིར་ཡོན་སོ་རེ་སིམ་ནི་ད། ནོར་འཛིན་ཐོལ་མ་ཆང་ཀོན་ནན་ཨིན་དོ་ཆི་ཅོང་ཧག་ཨེ་སོ་ཧི་མ་ལ་ཡ་ཆི་ཡོ་གེ་ཆུང་ཡོ་སོང་ཀ་ཧག་ཅ་ཏི་རི་ཐི་བེད་ཐི་རི་ཕི་རོ་ཐན་ཧི་མ་ལ་ཡ་ཆི་ཡོ་གེ་ཐོ་འུ་ཁོན་ཤི་མིར་ཁིའུ་རི་ཡ་ཧན་ཏ་ཀོ་ཁང་ཆོས་སིམ་ནི་ད། In the recent past, there is a growing school of thought which believes that Himalayas now occupy a centrality in geopolitics of India. And there are other scholars who think that our approach to the study and analysis of Himalayan region should be different. They believe that the complexity of the Himalayan region makes it necessary for us to look at Himalayan region not only through the lens of the international relations theorizations of state and security, but we should also look at it through an interdisciplinary approach that focuses on state actors and interconnectedness between the geography, culture, and ecology of the Himalayan region. 4일 간의 가상회의는 티베트 중앙정부의 싱크탱크인 티베트 정책연구소에서 주최했습니다. 티베트 망명의회 의장 켐포 소남 템필은 전 세계 티베트인과 17대 망명 티베트 의회를 대표하여 일본의 신임 총리 기시다 후미오에게 진심 어린 축하를 전했습니다. 그리고 일본 총리가 인권에 관한 특별 고문으로 임명한 나카타니 겐에게 축하 메시지를 전했습니다. 제네바 티베트 사무소의 유엔 옹호관 갤든 초모는 소수민족 문제에 관한 유엔 포럼에서 티베트인들이 사회적, 구조적, 인구학적 변화의 부과에 직면해 있다고 말했습니다. 티베트의 역사, 문화 및 전통에 대한 지식을 습득과 고용의 기회가 부족하다고 강조했습니다. 이런 상황 때문에 155명이 넘는 티베트인의 분신 시위를 포함하여 수많은 시위가 있다고 언급했습니다. 제네바 티베트 사무소는 유엔 포럼에서 중국이 티베트인의 역사적, 사회적, 문화적 불이익을 존중함으로써 티베트인의 근본적인 불만을 해결할 것을 촉구했습니다. 지지난 토요일 대만의 수원중앙대학교에서 티베트 불교의 기본 철학과 논리에 관한 사상 최초의 토론회를 개최되었습니다. 하루 종일 진행한 토론회에서 대학 측은 대학에서 새로운 티베트 불교 연구센터의 설립을 발표했습니다. 대만 티베트 사무소의 대표 겔상 겔첸은 토론회의 조직 목적에 대해 이야기하고 대학의 교장과 새로운 티베트 불교 연구센터의 의장, 부의장 및 비서관에 축하 인사를 했습니다. 총 300명이 넘는 참가자가 토론회에 참석했습니다. 이번 토론회는 수원중앙대학교의 종교문화부와 타이베이 티베트 사무소가 공동으로 주최했습니다. 유럽연합과 미국은 고위 회담 후 공동 성명서에서 무엇보다도 중국에서 진행 중인 인권 침해와 티베트에서 일어나고 있는 조직적 탄압을 강조했습니다. 양측은 국제법을 위반하는 행위와 미국과 유럽연합의 공통 가치와 이익에 반하는 행위를 포함하여 공통 관심사인 중국의 행동 목록이 증가하는 것에 대해 논의했습니다. 이번 회담은 지난주 화요일 워싱턴에서 미 국무부 장관 웬디 R 셔먼과 유럽 외교 사무총장 스테파노 산니노가 진행했습니다. 달라이 라마가 노벨 평화상 수여 32주년을 맞아 NBA 스타 에네스 캔터 프리덤이 달라이 라마로부터 진리와 진실을 수호하고 무고한 사람들 위해 목소리를 높이는 영감을 얻었다고 영상 메시지를 보냈습니다. 그는 달라이 라마의 지도 아래 티베트가 자유를 얻을 것을 믿고 티베트인뿐만 아니라 모든 인류를 위해 서 계신 달라이 라마에게 감사를 표했습니다. On the 32nd Nobel Peace Prize conferment anniversary, I want to say thank you so much, Your Holiness. You give so much hope and motivation to fight for what's right and fight for and also standing up for innocent people out there and be the voice of all those innocent people out there who don't have a voice. You know, you are changing the world and you are making a huge impact in our world. And I hope I get to meet you one day. 저희가 준비한 뉴스는 여기까지입니다. 고맙습니다.